བཀྲ་ཤིས་བདེ་ལེགས། སྐལ་བཟང་ལགས་འགྲོ་ཨེ། སྐལ་བཟང་སྒྲོལ་མ་ལགས་འགྲོ། ཞེ་དྲག་འགྲོ། Hey guys, welcome back to my YouTube channel, another vlog. ད་དེ་ན་ངེད་ཀྱི་ཨིན་ཊྲོ་ཟེར་དེ་ཏིས་ལེཊ་ཆགས་སོང་། ངེད་ཀྱི་འདི་ཝི་ལོག་དེ་ནང་ལ་རང་སོ་ལ་ངས་གྷི་ལིམ་སི་ཅིག་བཏོན་ཡོད། ང་ཚོ་ང་རང་པཱ་ལགས་ཀྱི་གཞས་དང་པོ་དེ་ད་སྐལ་བཟང་ལགས་བྱས། ད་གཞས་གཉིས་པ་དེ་བཏོན་ཡས་ཀྱི་གྲ་སྒྲིག་བྱེད་བསྡད་ཡོད། གཞས་གཉིས་པ་དེ་གཞས་དཔེ་སྙན་པོ་ཡོད་རེད། ཨ་ནི་སི་ཊེབ་ཀྱི་རང་སོ་ལ་ཡོད་ཡོད་ལས་སླ་བོ་བཟོས་ཡོད་རེད་ཡ། སི་ཊེབ་ད་རང་སོ་ལམ་སང་ཀེཆ་ཨབ་བྱེད་ཡོད་རེད་བསམ་གྱི་འདུག་ཨ་ནི་གཞས་ཀྱི་དགའ་བོ་བྱེད་ཡོད་རེད་བསམ་གྱི་འདུག་ད་འདི་གཞས་གཉིས་པ་དེ་ནང་ག་རེ་སི་པེ་ཤལ་ཡོད་ལབ་ན་ཡ། གཞས་གཉིས་པ་དེ་ནང་ལ་ཆོས་འཛོམས་ལགས་ཀྱིས་གཞས་བཏང་ཡོད་རེད་ད་ལབ། ད་ངེད་ཀྱི་འདི་གཞས་པཱ་ལགས་མཉམ་དུ་ལ་ངེད་ཀྱི་གཞས་ཐུང་ཐུང་ཅིག་མཉམ་དུ་བཏང་ཡོད་རེད། ཨ་ནི་རང་ཚོ་འོ་འདི་གི་སྤྲོ་བོ་ཡོང་བའི་རེ་བ་ཡོད། ད་ང་ད་ཡོད་ཨེག་སའི་ཊེཌ་རེད་བཞག་གི་ཡོད། གཞས་དེ་ག་འདྲས་ད་རང་ཚོ་རྣ་བ་འགྲོ་གི་ཡོད་རྣ་བ་འགྲོ་གི་མེད་ཧ་གོ་མ་སོང་ར། སྐལ་བཟང་ལགས་ད་རང་ཚོ་དཔེ་ཡག་པོ་ས་པོར་ཊི་གནང་སོང་། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ཚང་མ་ལོ་ལ། ཨ་ནི་ད་ལྟ་གཉིས་པ་ལ་གཞས་གཉིས་པ་འདི་ལ་ཡི་དེ་ག་རང་ས་པོར་ཊི་བྱེད་རོགས་གནང་། ཨ་ནི་ཡ་ད་འོ་འདི་ང་ཚོ་བུ་མོ་འདི་ཚོ་གཞས་ཤུཊ་བྱེད་རྒྱུ་དང་ཨ་ནི་བྱེད་རྒྱུ་ར་གྷི་ལིམ་སི་ཅིག་རང་ཚོ་ལ་ངས་ཤེར་བྱས་ཡོད། ཨ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད། ད་པ་སེ་ལྷ་མོ་ལགས་སླེབས་སོང་། པ་སེ་ལྷ་མོ་ལགས་སེལ་ཕི་ཅིག་ཨ་ལེ། བཀྲ་ཤིས་བདེ་ལེགས། ད་ང་ཚོ་མོག་མོག་ཟ་ག་སླེབས་ཡིན། མ་སི་མོག་མོག་ཟ་ག་སླེབས་ཡིན། བུ་མོ་ཚང་མ་མཛེས་མ་ཚང་མ་ཁྲིད་ནས་སླེབས་པ་དེ། ཨ་ནི་འདི་ཁ་ལག་ཟ། ཨ་མ་འདི་བོ་ལིས། ད་ང་ཚོ་ཁ་ལག་ཟ་ར། ཨ་ནི་ང་ཚོ་རུམ་ལ་འགྲོ་རེ་སི་ཊི་བྱེད། ཨ་ནི་ཉིན་གུང་རྒྱབ་ནས་ཡང་ཤུཊ་འགྲོ་ནི་བྱེད་རེད། དེ་ལས་སིང་གར་ལས་སིང་གར། ཨེ་པོ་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 ཨེ་པོ། ཞེ་དྲག་འགྲོ། འབྲས་སྤུངས་ལ། མི་ཚེ་རུ་སོང་ལི་བར་དུ། འདི་ལྟ་སྟེ། ལྷག་པ་དེ། བུ་མོ་མཛེས་མ་མཛེས་མ་ཚང་མ་ཡོད་ལ་འདི་ནང་ལ། བུ་མོ་མཛེས་མ་མཛེས་མ་ཚང་མ་ཡོད་རེད། མ་ཡི་ར་ལས་མི་ཚོ་བ། སྐལ་བཟང་ལགས་འགྲོ་ཨེ། སྐལ་བཟང་སྒྲོལ་མ་ལགས་འགྲོ། པར་ཊི་ཊུ། ཡ་རེད་ལེ་མ་སི་ཁ་ལག་ཟ་ལེ། Oh, Mesali in the house. ཅི་སྒྲོལ་མ་in the house. ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། གང་ཅི་བདེའོ། ཁར་ཐོན་དོ་ཨ་གི། ཁ་ལག་རག་མི་འདུག་ཁ་ལག་རག་མི་འདུག་ད་ལྟ་ཡོད་ཀྲའུ་ཌི་ཤི། ཧི་རོ་ཨིན་རེད་ལེ། བི་ཅེ། ཨོ་འདི་རེད་ལེ། ཀྱེ་བྷ་རའིཊ་ནེ་སི་ཤེམ་ཧར་ལོ་རེད། I'm so privileged. ད་ང་ཚོ་གཞིས་ཆགས་ཁ་ཅིག་ཡོད་ཡ་རུམ་གླ་ས། ད་བུ་མོ་མཛེས་མ་ང་ཚོ་དེ་ལི་བོར་ད་ང་ཚོ་དེ་ལ་རེ་སི་ཊི་བྱེད་བསྡད་རེད་ཡ། ཨ་ནི་འདི་ཡོ་གྲྭ་ཚང་མིང་ཡོ་འདིར་བཞག་དགའ་ལྡན་སྒོ་མང་བཀྲ་ཤིས་ཁང་གསར་རེད་ཤག་ང་ཚོ་ཧོ་ཊེལ་དེར་བསྡད་རེད་དེ་ཚང་མ། དེར་རེ་སི་ཊི་བྱེད་བསྡད་དེ་ལ་ཡོ་ཧོ་ཊེལ་ཉི་མ་གཅིག་ལ་ཡོ་ཉི་མ་གཅིག in sense I don't know ད་ང་ཚོ་ད་ནི་ཉི་མ་ཆགས་འགྲོ་ར་སྒོར་མོ་1000ས་རུམ། ད་འདི་སླེབས་མ་སི་བུ་མོ་ཨ་ཤི་ལི་གྱུར། དེ་ལ་ངས་དེ་གཉིས་རང་གིས་ར། ག་ཚོད་རེད། ཤོར་དང་པོ་རེད། དེ་ལ་ཉི་མ་གཅིག་ལ་སྒོར་མོ་1000རེད། 109རེད་ཤག་དེ་ནི་ཕ་ཨ་ལེ། ཨོ་དེ་མིག་ཏུ་མ་ས་དེ་འགག་དྲག་ཡོད་དོ། 108 107། དེ་བདུན་ནས། ཅ་ལག་བཞག་ས་ཞིག་ད་ནི། པའོ་ཟི་ལི། གསང་སྤྱོད་ནི་སུ། ལུང་དེ་གཉིས་གཉིས་གསུམ། ཨོ་ཧོ། ནའི་སི། ད་རེ་སི་ཊི་བྱེད་ད། ཧེ་ཧེ་ཧེ། ཁྲི་ཐོག་ལ་སེ་ལབ་སྐྱོར་ཤེས་འདྲེ། པར་ཅར་ཕྱིན་པས། ཅར་ཕྱིན་པས། བའི། ཨ་ལེ། བའི། ཀིའུ་ཏང་ཧུབ་ལི། ད་ད་ང་ཚོ་དགོང་དག་ཁ་ལག་ཟ་ལེ་རེད། ཚང་མ་མཉམ་དུ་ལ། མ་སིན། ཆ་ཆ་མ་བྱེད་ཞོབ་ལོག་ན་ཁོས་མཐོང་མ་སོང་། རའིས། རའིས་ནའི་རའིས། བི་རི་ཡ་ནི་རའིས། ནཱན། ཅི་ཀིན་ནཱན། Much later. ཡ། ད་ད་ང་ཚོ་ཀེམ་དང་པོ་འགྲོ་འདོད་ཡོད། སྤུན་ཀྱག་ཚོ་འགྲོ་འདོད་རེད། ད་ད་ར་ཡོད་ལ་ཕིན་ཀ་བོ་ས་འབའ་ཞིམ་ཆ་ཆོག་སི་ཡང་འོང་དེ་ཚ་ཚ་པིས་མི་འདུག་རེད། གནམ་གཤིས་པི་ཀྱུ་དོ་ཤི་ཁ་ལ། འདི་ད་ལྟ་ཨིབ་ནིང་དུས་ཚོད་རེད། ད་སྐྱིབས་ཤོར་འདུག་ཤི་ཅག Oh my god, yummy in my tummy. ཚང་མ་ད་དེ་རིང་གི་བརྙན་ཐུང་འདི་ཙམ་གྱིས་འགྲོ་ཡོང་བ་རེད་བ། Don't forget to like, share, subscribe. So yeah, bye. Thank you for being here. बहुत बहुत धन्यवाद।